ཨོ་ཁོ་པ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཡང་འབོད་སྐུལ་ཅིག་ཞུ་གི་འདུག་མ་གཏོགས་སྤྱོད་པ་ངན་པ་འདི་ཚོ་གི་བོད་རིགས་ལྷག་པར་དུ་ཁམས་ཀྱི་ཞིང་པ་དང་འབྲོག་པ་གི་སྤུ་གུ་ཆུང་ཆུང་དེ་ཚོ་ལ་སྤྱོད་པ་ངན་པ་ལབ་ན་ཤེས་ས་མ་རེད་དྲན། དེ་གི་ང་སེམས་ཁྲལ་འདྲ་ཅིག་གི་སྐད་ཆ་ཞུ་གི་ཡོད། ད་ཁ་སང་ཡང་ཀུན་མཁྱེན་ཁྲི་དགའ་ཁོ་ཚོ་གི་གདོང་པ་ཡས་རྡོག་རྡོག་བྱས་པགས་ཀྱི་སྟེང་ལ་གདོང་པ་ཟིག་འདྲ་པོ་ཅིག་གཏོང་བསྡད་ཀྱི་འདུག་དེ་ནས་ང་ཡང་ཁ་བ་གི་ནང་ལ་ཁེངས་བསྡད་པའི་འདྲ་པོ་སྣ་ལུག་བསྡད་པའི་འདྲ་པོ་དེ་འདྲ་གཏོང་གི་འདུག་བ། དེ་ཚོ་གི་ང་ཚོ་ལ་སྐད་གཏོང་གི་མ་རེད། དངོས་གནས་བཤད་ན་འདི་འདྲ་ལས་འདུག་གི་མི་འདི་ཚོ་ལ་དཔའ་མེད་ཕོ་ཤེད་མེད་མཛེས་རང་མེད་ཡོན་ཏན་མེད་པའི་རྟགས་རེད་མ་གཏོགས་དཔའ་ཕོ་ཤེད་ཡིན་ན་མྱི་ངོ་མ་རྡུང་ཆོག་གི་རེད་བ། ད་མྱི་རྡུང་མི་ཆོག་མྱི་དེ་ཚད་མི་ཕོད་འོང་དུས་དཔའ་ལ་ཨ་ནི་རྡུང་བ་དེ་འདྲ་པོ་བྱེད་ལ་ད་དེ་ལས་ཤེས་འདུག་བ། དེ་བྱེད་འགྲོ་བསྡད་ཀྱི་ཡོད་རེད། སྐྱོ་པོ་ངོ་མ་སྐྱོ་པོ་རེད་འདི་ཚོ། བྱས་ཙང་སྤྱོད་པ་ངན་པ་འདི་འདྲ་པོ་དེ་བྱས་པ་ཡིན་ན་ཅིའི་ཕྱིར་ན་ཁྱོད་རང་ཚོ་འདི་འདྲ་ལས་ན་ཉི་མ་གཅིག་ལ་བཙོན་ཁང་ནང་ལ་ཉི་མ་ཁ་ཤས་ཙམ་ལ་ཉེན་ཁ་ཡོད་རེད་དེ། ད་ཁྱེད་ཚོ་རྩེ་ཕྱི་ལ་ཡོད་ཅིག་ཏུ་ནང་ལ་རྩེ་ལ་ཕར་རྩེ་ག་ན་དགའ་ས་རེད། ཁྱི་དང་གཅིག་པ་རེད། ཁྱི་ཁོ་ཕྱི་ལ་རྩེ་ལ་དང་ནང་ལ་རྩེ་ག་ན་ཟ་མ་ཅིག་སྤྲད་ཡོང་གི་རེད་པ། ད་ཁྱེད་ཚོ་ད་ཧ་ལམ་ཟ་མ་མི་ཟ་རེ་ལས་བསྡད་ཡོད་རེད། འདི་ལས་འདུག་མཁན་དེ་སྐད་ལྟ་བསྡད་ན་མང་ཆེ་བ་དེ་ཨ་ནི་འདི་ཆབ་མདོ་རི་བོ་ཆེ། འཇང་མདའ་ནང་ཆེན་སྐྱེ་གི་འདུག་དེ་ཚོ་རེད་ག་ཁ་སང་ཡང་སྐྱེ་གི་འདུག་པ་ཡང་མྱི་འདྲ་བོ་ཅིག་གིས་ཅིག་བཤད། འདི་ཚོ་དངོས་གནས་མྱི་ངོ་མ་མ་རེད། ཁམས་ཀྱི་ཕྱོགས་འདི་འདི་རང་གི་མྱི་ལས་ཚང་མ་སྤུངས་བསྡད་ས་འདྲ་བོ་ཅིག་མང་པོ་དང་རེད་མིན་ངས་ལབ་ཡོད་པ། ཁམས་པ་བརྒྱ་ཆ་90་དེ་ཡག་པོ་ཡོད་རེད། ད་འདི་ནང་ལ་ཁམས་ལུགས་ཁ་ཤས་ཅིག་ཡོད་ལ་རེད། ཨ་ནི་ཡོན་ཏན་མེད་མཁན། ཕོ་ཤེད་མེད་མཁན། རྒྱུ་མེད་མཁན། ད་ལན་འདི་འདྲ་འདུག་འགྲོ་ཅན་ཆང་འགྲོ་འདུག་གི་དེ་ཚོ་མྱི་ངོ་མ་ཅིག་དང་དངོས་གནས་རེད་ཐུབ་ཡོད་མ་རེད། འདི་ཚོ་གི་བཤད་པ་སྡུག་པོ་དེ་དེང་སང་ཁ་པར་དེ་ལྟ་བདེ་པོ་རེད་འདུག་དྲ་ཐོག་ཅིག་གཏོང་དུས་སྤུ་གུ་ཆུང་ཆུང་ཞིང་པ་དང་འབྲོག་པ་སྤུ་གུ་དེ་ཚོ་འདི་འདྲ་པོ་ལོག་སོང་ན་དེ་ནས་ཡང་བཤད་པ་སྡུག་པོ་ཆགས་ཡོང་ས་རེད་དྲན་ལ། ངས་དེ་རིང་འབོད་སྐུལ་ཞུ་དགོས་ཡ་གི་རྒྱུ་མཚན་འདྲ་པོ་དེ་དེ་རེད། འདི་ནང་ལ་མ་ལྟ་ཨ། ལྷག་པར་དུ་སྤུ་གུ་ཆུང་ཆུང་དེ་ཚོ་ཡག་པོ་བལྟས་ལ་འདི་འདྲ་པོ་ལས་མཁན་གྱི་མི་དེ་ཚོ་གི་གདོང་ལ་བལྟས་དུས་ཨ་ནི་མི་ལ་འདང་ངེས་མ་གཏོགས་ཡོད་མ་རེད། སྡུག་རུས་ནི་སྐད་ཆ་ལ་ཡག་པོ་བཤད་ཤེས་ཀྱི་ཡོད་མ་རེད། ག་མེད་པའི་རྒྱུ་མཚན་ག་ཨ་ནི་བསོད་ནམས་མེད། དབང་ཐང་མེད། འཇོན་ཐང་མེད། སྒོར་མོ་མེད། ཨ་ནི་ཕོ་ཤེད་མེད། མཛེས་རང་མེད་ཚར་དུས་ད་འདི་འདྲ་ཅིག་བཤད་པ་ངན་པ་ཅིག་ལ་ཨ་ནི་མི་ལ་པགས་ལ་མཐུ་རྒྱག་ལ་འགྲོ་བསྡད་ཀྱི་ཡོད་རེད། འདི་ཚོ་གི་མི་ལ་གནོད་པ་ག་གེ་གཏོང་གི་མ་རེད། ཨ་ནི་ཁྱོད་རང་ཚོ་སེམས་དེ་ཚད་འདྲ་པོ་ཅིག་རེད་དེ། ཡིན་ན་ཡང་དེ་གི་དེང་སང་ཁ་པར་སྟེང་ལ་གཏོང་ཡོང་དུས་ལོ་ཆུང་ཆུང་ཚོ་གི་དེ་འཚར་སྣང་འདྲ་པོ་ཁ་ལ་གནོད་པ་ཡོང་ས་རེད་དྲན་གྱི་འདུག་མ་གཏོགས་ང་ཚོ་ལ་འདི་གི་ག་གེ་གནོད་པ་བྱེད་ཐུབ་ཀྱི་མ་རེད། ད་ངས་ན་བཤད་ན། འདི་འདུ་ཤེས་དེ་ས་ཆ་གི་བཤད་ན་སྡུག་རུས་སྙིང་ཚ་ལས་འདུག་མཁན་དེ་ཁམས་ཀྱི་ཕྱོགས་ལ། ཆོས་ལུགས་ཀྱི་དང་མང་ཆེ་བ་འདི་ཚོ་རྙིང་མ་དང་བཀའ་བརྒྱུད་ཀྱི་དད་པ་བྱེད་མཁན་དེ་དེ་ཚོ་གི་རྗེས་འབྲང་པ་དེ་ཚོ་རེད་འདུག་བ། དེའི་ནང་ལ་ཡང་དབྱེ་བ་ཕྱེ་ན་འདི་བཀའ་བརྒྱུད་ལ་གཙོ་བོ་ཡབ་སྲས་གཉིས་ཀྱི་འགྲོ་སློབ་སྦྱོང་བྱས་དེ་སྐོར་ལ་རྒྱུགས་འདུག་མཁན་དེ་ཚོ་རེད། རྙིང་མ་ལ་བཀའ་བརྒྱུད་ལ་ཚང་མ་མ་རེད་ཡ། ནང་ཆེན། དེ་ནས་སྐྱེ་དགུ་ཡ་ཞིག་དགོས་ཀྱི་བཀའ་བརྒྱུད་པ་རུས་པ་ཁ་ཁ་ཡོད་རེད་བ། དེ་ག་ནང་གི་ཆབ་མདོ་འདི་ག་རེ་ཟེར་རེད། དཔའ་ཤོད་དེ་ཡ་ཞིག་དགོས་ལ་ཡོད་ས་རེད། འདི་གི་ཚ་བ་སྒང་དེ་ཤ་བཀའ་བརྒྱུད་པ་དེ་ཚོ་ཅིག་ཁོ་རང་ཚོ་ཞེ་དྲག་ཤེས་ཀྱི་མ་རེད་ཟེར་གྱི་འདུག་སྤྱོད་པ་སྡུག་པོ་ཡོད་རེད་ཟེར་གྱི་འདུག་ངས་གསལ་པོ་ཤེས་ཀྱི་མེད། བྱས་ཙང་ང་ཚོས་ཆོས་ལུགས་ཀྱི་སྟེང་ལ་བཤད་ན་འདི་འདྲ་བཤད་པ་སྡུག་པོ་བཟོ་མཁན་དེ་སྤྱིར་བཏང་དགེ་ལུགས་ལ་དད་པ་བྱེད་མཁན། ས་སྐྱ་ལ་དད་པ་བྱེད་མཁན། ཇོ་ནང་ལ་དད་པ་བྱེད་མཁན། བོན་པོ་ལ་དད་པ་བྱེད་མཁན་དེ་ཚོ་གི་མི་གི་ནང་ལ་བཤད་པ་སྡུག་པོ་ནི་འདི་འདྲ་མི་འདུག་བྱས་ཙང་ང་ཚོ་ཆོས་ལུགས་ཀྱི་སྟེང་ལ་གཟབ་གཟབ་ཅིག་ལ་བཀའ་བརྒྱུད་དང་རྙིང་མ་གི་བླ་མ་དེ་ཚོ་གི་སློབ་གསོ་ཡག་པོ་ཅིག་རྒྱག་གི་བསམ་གི། ད་བླ་མ་ཁྱོད་རང་སྡུག་པོ་ཡིན་ཚར་དུས་ཁྱོད་རང་ཨ་ནི་མི་འདི་འདྲ་མི་དགེ་བ་ལས་རྒྱུ་དགྲ་འདུག་གཉེན་བྱུང་ཨ་ནི་དེ་འདྲ་ཞིག་བསམ་བློ་ཡོད་མཁན་ཡོན་ཏན་མེད་མཁན་དེ་ཚོ་གི་སློབ་གསོ་གི་ད་ཅིག་འབྲས་བུ་འདྲ་པོ་དེ་འདི་བསྟན་ཡོང་གི་ཡོད་རེད། བྱས་ཙང་ད་ཆོས་ལུགས་ལ་དད་པ་ཟེར་དེ་ང་ཆོག་དགོས་ཟེར་དེ་ཅི་འདི་རེད། ཆོས་ལུགས་ཡང་དག་པ་ལ་དད་པ་མ་བྱས་ནས་དད་པ་བྱས་ད་ཟིག་གི་ཆོག་དགོས་ཅིག་མི་ཁག་ཅིག་འཕྲོ་བརླག་འགྲོ་གི་འདུག་བ། ད་འཕྲོ་བརླག་འགྲོ་མཁན་གྱི་མི་འཇོན་པོ་དེ་ཚོ་འཕྲོ་བརླག་འགྲོ་ཐུབ་ཀྱི་མ་རེད། ཡོན་ཏན་མེད་པ། ཕོ་ཤེད་མེད་པ། མཛེས་རང་མེད་པ། བློ་ཁོག་མེད་པ། ཨ་ནི་རྒྱུ་མེད་མཁན། སྒོར་མོ་མེད་མཁན། མཐའ་མ་ཡང་སྐྱེ་ལོ་ཡང་མི་འདུག་བ། ད་མི་རྫིག་པོ་འདྲ་པོ་གདོང་ཡག་པོ་འདྲ་པོ་དེ་ཚོ་གི་ཟེར་ཞིག་མི་འདུག་མདོག་ངན་པ་སྐད་ངན་པ་དེ་ཚོ་མ་གཏོགས་ཞིག་མི་སེམས་ནང་མེད་པའི་གི་རྟགས་རེད་ཟེར་གི་ཡོད། འོ་ངས་ད་ལྟ་འབོད་སྐུལ་ཞུ་ཡ་འདི་ཁམས་ཕྱོགས་ཀྱི་ཞིང་པ་དང་འབྲོག་པ། སྤུ་གུ་ཆུང་ཆུང་དེ་ཚོ་ལོ་10་15་ལྟ་བུ་གི་མི་ངན་འདི་ཚོ་ལ་དཔེ་མ་ལྟ། ཕ་མ་ནང་གི་ཡང་སློབ་གསོ་ཡག་པོ་རྒྱོབ་མ་གཏོགས་འདི་འདྲ་ལས་བསྡད་ཀྱི་དེ་འཇོན་པོ་མ་རེད་ད། འདི་འདྲ་ལས་སྤྱོད་པ་ངན་པ་རེད། སྤྱོད་པ་ངན་པ་དེ་གི་ཡང་ཕན་ཁ་ཕྱོགས་ཀྱི་མ་ཐུབ་ལ་ཉི་མ་གཅིག་ཁྱོད་རང་ཚོ་བཙོན་ཁང་ནང་ལ་འགྲོ་སྲིད་ཀྱི་རེད། བྱས་ཙང་ཨ་ནི་སྤུ་གུ་ཆུང་ཆུང་དེ་ཚོ་ལ་སློབ་གསོ་ཡག་པོ་རྒྱོབ། སྤྱོད་ངན་བྱེད་མཁན་གྱི་ཁམས་པའི་གཉིད་ལས་འདི་ཚོ་ལ་ང་ཚོ་གི་ཇུས་གཏོགས་མེད། ཁྱེད་རང་ཚོ་གི་དཔེ་མ་ལྟ་ཟེར་ཡ་ཅིག་ཡིན། འོ་བཀྲ་ཤིས་བདེ་ལེགས།